ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མ་མཆོག་དང་ཚོགས་མི་ཚང་མ་ལོག་ལ། ཨ་ནི་རང་རང་གི་བཞུགས་གནས་ཀྱི་དུས་ཚོད་དང་བསྟུན་པའི་སྔ་དགོང་ཉིན་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དང་པོ་སྤྱི་ལོ་2019ལོའི་སྤྱི་ཟླ་10པའི་ཚེས་པ་25ཉིན་མོ་དེ་རེད། ད་ཁ་སང་ཁེ་ཉིན་ང་ཡན་ཆད་དེ་དཔལ་ལྡན་ཆོས་གྲགས་ཀྱི་ཨ་ནི་རྣམ་ཐར་ཆ་ཚང་ཅིག་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ནས་མ་ཡང་སློབ་དཔོན་ཆོས་གྲགས་ཀྱི་ཨ་ནི་རྨད་དུ་བྱུང་བའི་རིགས་ཤེས་ད་གསུང་གི་བསྟན་བཅོས་སྐོར་དེ་གྱད་དེ་ནི་མ་དང་པོ་དང་སང་ཉིན་དགོང་དག་གཉིས་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་གི་ཡིན། ད་དཔལ་ལྡན་ཆོས་གྲགས་ཀྱི་གསུང་གི་ངོ་སྤྲོད་ཞུ་ཡ་གི་དཀར་ཆག་དེ་ད་ལྟ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་ཨ་ནི་སྡེ་ཚན་དང་པོ་དེ་བསྟན་འགྱུར་གཞི་བཞག་བྱས་ནས་ཨ་ནི་བསྟོད་ཚོགས་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་བསྟོད་ཚོགས་སྐོར་གྱི་ད་ཆོས་ཚན་དང་པོ་དེ་བསྟོད་ཚོགས་པོད་ཀ་པ་རེད། དེའི་ནང་ལོགས་ལ་ཨ་ནི་བསྟན་བཅོས་དེའི་རྒྱ་གར་གྱི་མཚན་ལ་རྒྱ་གར་སྐད་དེ་ལ་ཡང་བུདྡྷ་ས་ནི་པ་ན་སྟོ་ཏྲམ་ཟེར་དེ་རེད། བོད་སྐད་ལ་ཡང་ཨ་ནི་སངས་རྒྱས་ཡོངས་སུ་མྱ་ངན་ལས་འདས་པ་ལ་བསྟོད་པ། ད་བསྟོད་པ་དེ་སློབ་དཔོན་ཆེན་པོ་དཔལ་ལྡན་ཆོས་ཀྱི་གྲགས་པས་མཛད་པ་བྱས། ད་བསྟན་བཅོས་འདིའི་མཛད་པ་པོའི་མཚན་མ་གཏོགས་བསྟན་བཅོས་འདི་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་མཁན་གྱི་ཨ་ནི་རྒྱ་གར་གྱི་མཁན་པོ་དང་པཎྜི་ཏ་དང་བོད་ཀྱི་ལོ་ཙཱ་བ་ལ་སོགས་པ་ཁོ་རང་ཚོས་སུས་བསྒྱུར་ཡོད་མེད་ཀྱི་འགྱུར་བྱང་འདིའི་བསྟན་བཅོས་ཀྱི་དངོས་གཞི་ནང་ལ་གསལ་ཡོད་མ་རེད། དེ་ནས་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བཞུགས་མི་འདུག་ཉམས་ཚར་བ་རེད། ཡིན་པས་ནས་བསྟན་བཅོས་འདིའི་ང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར་དང་སྡེ་དགེ་བསྟན་འགྱུར་གྱི་ནང་ནས་བསྟོད་ཚོགས་པོད་ཀ་དེ་རེད། དེའི་ཆོས་ཚན་ཨང་50པ་འདིའི་ཤོག་གྲངས་214གྱི་རྒྱབ་ཤོག་ཡིག་ཕྲེང་དང་པོ་ནས་བྱས་པ་ཅིག་གིས་ཨ་ནི་214འི་མདུན་ཤོག་ཡིག་ཕྲེང་ལྔ་པའི་བར་ཡང་ཡིག་ཕྲེང་12བཞུགས་ཡོད་རེད། ད་བསྟན་བཅོས་འདིའི་གཞུང་ཚད་ཀྱི་མང་ཉུང་དབང་དུ་བཏང་བ་ཡིན་ན་ཚིག་རྐང་11བྱས་པ། 47ཡོད་རེད། ད་ཚིག་ཁྱིམ་ཡང་ན་ཡིག་འབྲུ་དབང་དུ་བཏང་བ་ཡིན་ན་ཡིག་འབྲུ་685ཡོད་རེད། ད་སྡེ་དགེ་བསྟན་འགྱུར་གཞི་བཞག་བྱས་པ་ཡིན་ན། ད་དེ་ནས་བསྟན་འགྱུར་གཉིས་པ་དེ་པེ་ཅིན་བསྟན་འགྱུར་རེད། པེ་ཅིན་བསྟན་འགྱུར་གྱི་སྡེ་ཚན་བསྟོད་ཚོགས་པོད་ཀ་ཡིན་པ་གཅིག་པ་བྱས། ཆོས་ཚན་ཨང་གྲངས་50ནས་ཤོག་གྲངས་དེ་237གྱི་རྒྱབ་ཤོག་ཡིག་ཕྲེང་ལྔ་པ་ནས་238ཀྱི་རྒྱབ་ཤོག་ཡིག་ཕྲེང་བཞི་པའི་བར་ལ་ཡང་ཡིག་ཕྲེང་16ཡོད་རེད། ཚིག་རྐང་11བྱས་པ་47ཡོད་པ་གཅིག་པ་བྱས། ད་ཚིག་ཁྱིམ་དེ་ཙམ་མ་འདྲ་ཡོད་རེད། ཚིག་ཁྱིམ་དེ་ལ་ཡང་604འདུག་དེ་ནས་བསྟན་འགྱུར་གསུམ་པ་འདི་སྣར་ཐང་བསྟན་འགྱུར་རེད། སྣར་ཐང་བསྟན་འགྱུར་གྱི་སྡེ་ཚན་བསྟོད་ཚོགས་པོད་ཀ་ཡིན་པ་གཅིག་པ་བྱས། ཆོས་ཚན་ཨང་གྲངས་འདི་47པ་དེ་ལ་འཁོད་ཡོད་རེད། ཤོག་གྲངས་འདི་222ཀྱི་རྒྱབ་ཤོག་ཡིག་ཕྲེང་ལྔ་པ་ནས་223གྱི་རྒྱབ་ཤོག་ཡིག་ཕྲེང་གསུམ་པའི་བར་ལ་ཡང་ཡིག་ཕྲེང་13ཡོད་རེད། བསྟན་བཅོས་འདིའི་མང་ཉུང་དེ་ལ་ཡང་ཚིག་རྐང་11བྱས་པ་47ཡིན་པ་གཅིག་པ་རེད། ཡིན་པས་ནས་ཡིག་འབྲུ་འདིའི་འདི་ལ་ཡང་ཚིག་ཁྱིམ་685ཡོད་པ་དེ་རེད། ད་དེ་ནས་བསྟན་འགྱུར་བཞི་པ་དེའི་ད་ལྟ་ཕྱིས་སུ་བསྟན་འགྱུར་དཔེ་སྟོན་མ་དེབ་གཟུགས་ལ་བཏོན་པ་དེ་རེད། ད་བསྟན་འགྱུར་དཔེ་སྟོན་མའི་བསྟོད་ཚོགས་པོད་ཀ་པ་དེབ་ཨང་གྲངས་དང་པོ་དེ་རེད། དེའི་ཨ་ནི་ཤོག་གྲངས་600ནས་ཨ་ནི་602ཀྱི་བར་ལ་ཡང་བསྟན་བཅོས་འདི་བཞུགས་ཡོད་རེད། ད་ཡིན་པས་ནས་ཆོས་ཚན་འདི་བསྟན་འགྱུར་གྱི་པར་མ་ཁག་ནང་ལོགས་ནས་ཅོ་ནེ་བསྟན་འགྱུར་ནང་ལ་བསྟན་དེ་འདྲའི་སློབ་དཔོན་ཆོས་གྲགས་ཟེར་བའི་བསྟོད་ཚོགས་འདི་གསལ་ཡོད་མ་རེད། གཞན་དག་བསྟན་འགྱུར་པར་མ་བཞིའི་ནང་ལ་གསལ་ཡོད་པ་བྱས། འོ་ད་ཆོས་ཚན་དང་པོ་འདི་ད་ལྟ་བསྟོད་ཚོགས་སྐོར་ལ་ཆོས་ཚན་གཅིག་མ་གཏོགས་ཡོད་མ་རེད། འོ་ད་འདི་ཞུས་ཟིན་པ་བྱས། ད་སྡེ་ཚན་གཉིས་པ་དེ་རྒྱུད་ཀྱི་སྐོར་ལ་རེད། ཆོས་ཚན་ད་རྒྱུད་ཆོས་ཚན་གཉིས་པ་རྒྱུད་ནང་ལ་རྒྱུད་པོད་ལྔ། པོད་ལྔ་པའི་ནང་ལོགས་ལ་རྒྱ་གར་སྐད་དེ་ལ་ཡང་ཨ་ནི་ཤྲི་ཧེ་བཛྲ་ཨ་ནི་ཏནྟྲ་མཧཱ་རཱ་ཛ་ས་ཡ་པཉྩ་ཀ་ནི་པྲ་བི་བྷང་ག་ན་མ། བོད་སྐད་ལ་ཡང་ཨ་ནི་རྒྱུད་ཀྱི་རྒྱལ་པོ་ཆེན་པོ་དཔལ་དགྱེས་པ་རྡོ་རྗེ་དཀའ་འགྲེལ་སྤྱན་འབྱེད་ཅེས་བྱ་བ་ཟེར་དེ་རེད། དེའི་མཛད་པ་པོ་ད་ལྟ་གོང་ཞུས་ནང་བཞིན་རེད། སློབ་དཔོན་མཁས་པ་ཆེན་པོ་སློབ་དཔོན་དྷརྨ་ཀིརྟི། ད་ལེགས་སྦྱར་སྐད་ལ་བོད་སྐད་ལ་སློབ་དཔོན་ཆོས་གྲགས་མཛད་པ་བྱས། ད་འདི་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གཞི་བཞག་བྱས་པ་ཡིན་ན། སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གི་ཁུངས་འདི་ད་ལྟ་བོད་གཞུང་ཤེས་རིག་པར་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་29འི་ནང་ལོགས་ལ་ཨ་ནི་བསྒྱུར་མཁན་མི་གསལ་བ་བཞུགས་སོ་བྱས། འདི་རྒྱ་གར་མ་མིན་པར་འདུག་སྟེ་སྔར་གྱི་རྣམས་ཀྱིས་ཀྱང་ཟིན་བྲིས་ཐུབ་པའི་འདིར་བཞུགས་སུ་བཅུག་པ་ཡིན་ནོ་ཞེས་གསལ་བཞག་བསྟན་བཅོས་འདི་ལས་གང་ལྟར་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ལ་དེའི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་མཁན་གྱི་རྒྱ་གར་གྱི་པཎྜི་ཏ་དང་མཁན་པོ་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ལ་སོགས་པ་སུས་བསྒྱུར་ཡོད་མེད་ཀྱི་འགྱུར་བྱང་འོ་བསྒྱུར་མཁན་འདི་གསལ་མི་འདུག་ཨ་ནི་བསྟན་བཅོས་འདི། རྒྱ་གར་གྱི་མཁས་པས་མཛད་པའི་བསྟན་བཅོས་ཡིན་ས་མ་རེད། རྒྱ་གར་མ་མིན་པར་འདུག་སྟེ། རྒྱ་གར་མཁས་པས་མཛད་པའི་བསྟན་བཅོས་ཡིན་ས་མ་རེད། ཡིན་པ་ཡིན་ནའི་སྔོན་མ་ད་བོད་ཀྱི་མཁས་པ་རྣམ་པ་ཚོས་ཨ་ནི་དཔལ་ལྡན་ཆོས་གྲགས་ཀྱིས་བརྩམས་པ་དག་བསྟན་འགྱུར་ནང་ལ་ཡང་བཞུགས་སུ་གསོལ་ནས་དེ་ལ་ཟིན་བྲིས་གནང་བཞག་དེ་ཡིན་དུས་དེ་ནང་བཞིན་བྱས་ཨ་ནི་བསྟན་འགྱུར་གྱི་ད་ལྟ་རྒྱུད་ཀྱི་ཁོངས་གཏོགས་ལ་ཡང་བཞུགས་སུ་གསོལ་ཡོད་བྱས། འོ་དེ་ཁ་སོ་རེ་དཔྱད་པ་འདྲ་པོ་དང་དོགས་སློང་འདྲ་པོ་གཅིག་དེ་གནང་བཞག་ད་འདི་ནས་བསྟན་བཅོས་འདིའི། རྒྱུད་ཀྱི་བསྟན་བཅོས་འདི་ད་ལྟ་ལེགས་སྦྱར་གྱི་མ་དཔེ་འདི་བཞུགས་མི་འདུག་ཉམས་ཚར་བ་རེད། ད་ཡིན་པ་ཡིན་ནའི་ང་ཚོ་བོད་སྐད་ལ་ཚུར་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། དེ་ནང་བཞིན་གྱི་སྣར་ཐང་བསྟན་འགྱུར། དེ་ནས་ཅོ་ནེ་བསྟན་འགྱུར། ཨ་ནི་བསྟན་འགྱུར་དཔེ་བསྡུར་མ་བྱས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་ད་དེ་ནས་ཆོས་ཚན་གསུམ་པ་དེའི་རྒྱུད་རེད། ཡང་བསྐྱར་རྒྱུད་པོད་ཝ་ནང་ལོགས་ལ་རྒྱ་གར་སྐད་དུ་ཤྲཱི་བཛྲ་བྲྀ་ཀ། ཨ་ནི་ས་ཡ་ཏོ་ཏྲ་དནྟྲ་ཀ་ནཱ་མ། བོད་སྐད་ལ་ཨ་ནི་དཔལ་རྡོ་རྗེ་མཁའ་འགྲོའི་བསྟོད་པ་རྒྱུན་ཆགས་པ་ཟེར་ཡ་དེ་རེད། ད་འདི་ད་ལྟ་མཛད་པ་པོ་རྟོག་གེ་པའི་ཚོགས་ཀྱི་གཙུག་གི་ནོར་བུ་ཨ་ནི་སློབ་དཔོན་ཆེན་པོ་པཎྜི་ཏ་ཆོས་ཀྱི་གྲགས་པའི་ཞབས་ཀྱིས་མཛད་པ་བྱས། འདི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་མཁན་གྱི་རྒྱ་གར་གྱི་མཁན་པོ་འདི་ད་ལྟ་མ་ཎི་ཀ་ཤྲཱི་བཛྲ་ཛྙཱ་ནའི་ཞལ་སྔ་ནས་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་འདི་ཕྱག་ལོ་ཙཱ་བ། ཆོས་རྗེ་དཔལ། ཕྱག་ལོ་ཙཱ་བ་དགེ་སློང་། ཤཱཀྱའི་དགེ་སློང་ཆོས་རྗེ་དཔལ་གྱིས་འོ་ཚུར་བསྒྱུར་ཞུ་དག་གནང་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། ད་བསྟོད་པ་རྒྱུན་ཆགས་པ་འདིའི་གཞུང་ཚད་འདི་བླ་མའི་ཕྱག་དཔེ་ལ་ཡང་ཨ་ནི་ཚིག་རྐང་བཞི། ད་ཚིག་རྐང་བཞི་ལ་ཤོ་ལོ་ཀ་གཅིག་རེད་བ། བསྟན་བཅོས་འདིའི་བསྟོད་པ་རྒྱུན་ཆགས་པ་ཟེར་དེར་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། ཤོ་ལོ་ཀ་གཅིག་ལ་ཡང་རྐང་པ་བཞི་བྱས། འོ་རྐང་པ་བཞི་ནང་ལ་རྐང་པ་རེ་རེའི་ནང་ལོགས་ལ་ཡིག་འབྲུ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཡི་གེ་36ལ་ཡོད། 36ཡིག་འབྲུ། ཨ་ནི་རྐང་པ་བཞི་ཀ་ཚུར་བསྡོམས་པ་ཡིན་པ་ཡིན་ན་ཡི་གེ་ཨ་ནི་0344བཞུགས་སོ་བྱས། འདི་ཅིག་གསལ་བཤད། ད་བོད་ཀྱི་དཔེ་ལ་ཟེར། ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར། ད་ཅི་གོང་ལ་ཞུས་པའི་ཚིག་རྐང་དང་ཡིག་འབྲུ་ལ་སོགས་པ་དེ་ཚོ་ལེགས་སྦྱར་གྱི་མ་དཔེ་རང་ལ་གསུངས་ཡོད་རེད། ད་བོད་སྐད་ལ་ཚུར་བསྒྱུར་བའི་ནང་ནས་ཨ་ནི་བོད་ཀྱི་དཔེ་ལ་ནི་ཚིག་རྐང་རེ་རེ་ལ་ཚེག་བར་295ཡོད་ཅིང་བསྡོམས་པས་ཚེག་བར་1080ཡོད་དོ་ཞེས་གསལ་ཤག་འོ་འདི་གསལ་བ་ནང་བཞིན་བྱས། གང་ལྟར་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་བསྟོད་པ་རྒྱུན་ཆགས་པ་ཞུ་ཡ་འདི་ནི་གཞུང་གི་གཞུང་ཚད་ལ་དབང་དུ་བཏང་བ་ཡིན་ན་ཚིགས་བཅད་གཅིག་གི་བདག་ཉིད་ཅན་རེད། ད་ཚིག་རྐང་རེ་རེ་ཡ་ཚེག་བར་ཡང་ན་ཡིག་འབྲུ་295ཡོད་པ་རེད། ད་དཔེ་རིང་གི་དབང་དུ་བཏང་བ་ཡིན་ན་ཡིག་ཕྲེང་ལྔ་དེ་འདྲའི་ཅིག་གི་ཡོད་པས། འོ་དེ་བ་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་བསྟོད་པ་འདིའི་ཚིག་སྦྱོར་དབང་དུ་བཏང་བ་ཡིན་ན་ང་ཚོ་མངོན་བརྗོད་དང་དེ་འདྲ་གི་སྡེབ་སྦྱོར་གྱི་འགྲོ་སྟངས་བཤད་བྱས་པ་ཡིན་ན་རྒྱུན་ཆགས་སྡེབ་སྦྱོར་གྱི་ཚིགས་བཅད་རིང་པོའི་ཨ་ནི་རྩོམ་སྟངས་ཀྱི་ད་ཁྱད་དུ་འཕགས་པ་གཅིག་ཆགས་ཡོད་རེད། འོ་ད་རྩོམ་དེ་ཚོ་ལས་ད་ནི་ཁ་སང་ཉི་མ་ངོ་སྤྲོད་ཞུས་པ་ནང་བཞིན་རེད། དཔེ་བལྟས་ནས་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པས་མཛད་པའི་འདུལ་བའི་གླེགས་བམ་ཆེན་མོ། དེ་ནང་བཞིན་གྱི་བསྡུས་འགྲེལ་རིན་ཆེན་ཕྲེང་བ་ལ་སོགས་པ་དེ་ཚོའི་མཛད་བྱང་ནང་ལོགས་ལ་ཨ་ནི་བསྟོད་པ་འདིའི་རྩོམ་གྱི་རྩོམ་ཚུལ་ནང་བཞིན་བྱས་ལྗགས་རྩོམ་གནང་ཡོད་རེད། དེ་ནས་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་འདི་བཞུགས་མི་འདུག་ཡིན་ནའི་ད་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་བསྟན་འགྱུར། ད་སྡེ་དགེ་བསྟན་འགྱུར། དེ་ནས་པེ་ཅིན་བསྟན་འགྱུར། སྣར་ཐང་བསྟན་འགྱུར། ཅོ་ནེ་བསྟན་འགྱུར། བསྟན་འགྱུར་དཔེ་བསྡུར་མ་བྱས་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཡོད་རེད། དེ་ནས་ཆོས་ཚན་བཞི་པ་འདིའི་རྒྱུད་ཀྱི་པོད་ཡ་གི་གུ་ཡི་དང་ར་གི་གུ་རི། འོ་དེ་གཉིས་ནང་ལོགས་ལ་བསྟན་བཅོས་འདི་ད་རྒྱ་གར་སྐད་གསལ་མི་འདུག་བསྟན་བཅོས་འདི་ལ་ཡང་ད་བོད་སྐད་ལ་ཨ་ནི་དཀྱིལ་འཁོར་གྱི་ཐིག་གི་ཆོ་ག་ཟེར་དེ་རེད། འདི་སློབ་དཔོན་དྷརྨ་ཀིརྟི་ཡང་ན་ང་ཚོ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པ་བྱས། ད་དེ་ཡི་བསྒྱུར་མཁན་གྱི་ཡང་ལེགས་སྦྱར་ནས་བོད་སྐད་སུ་བསྒྱུར་མཁན་གྱི་འགྱུར་བྱང་ད་ལོ་ཙཱ་བ་དང་པཎྜི་ཏ་སུས་བསྒྱུར་ཡོད་མེད་འགྱུར་བྱང་འདི་གསལ་ཡོད་མ་རེད། བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་ཉམས་ཚར་ནས་བཞུགས་མི་འདུག་ཡིན་པས་ནས་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ཨ་ནི་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། སྣར་ཐང་བསྟན་འགྱུར། ཅོ་ནེ་བསྟན་འགྱུར། བསྟན་འགྱུར་དཔེ་བསྡུར་མ་བྱས་བོད་སྐད་ལ་ཡོད་པའི་བསྟན་འགྱུར་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཡོད་རེད། ད་དེ་ནས་ཆོས་ཚན་ལྔ་པ་འདིའི་རྒྱུད་པོད་ཇ་ཞབས་ཀྱུ་ཇུའི་ནང་ལོགས་ལ་རྒྱ་གར་སྐད་དུ་སརྦ་དུཀྐ་ཏི་པ་རི་ཤོ་དྷ་ན་མ་ར་ཧོ། མཎྜལ་ལོ་པ་ཡི་ཀ། བོད་སྐད་ལ་ཡང་འདིར་བྱ་ངན་སོང་ཐམས་ཅད་ཡོངས་སུ་སྦྱོང་བའི་རོའི་སྦྱིན་སྲེག་གི་དཀྱིལ་འཁོར་གྱི་ཆོ་ག་ཟེར་གྱི་བསྟན་བཅོས་དེ་རེད། ད་འདི་ད་ལྟ་སློབ་དཔོན་དྷརྨ་ཀིརྟིས་མཛད་པ་བྱས། ད་ཡང་ན་སློབ་དཔོན་དཔལ་ལྡན་ཆོས་གྲགས་བོད་སྐད་དབང་དུ་བཏང་བ་ཡིན་ན། དེ་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་བསྒྱུར་མཁན་གྱི་རྒྱ་གར་གྱི་མཁན་པོ་དེ་ཨ་ཙཱརྱ་དྷརྨ་པཱ་ལ་དང་ཨ་ནི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཨ་ནི་དགེ་སློང་དགེ་བའི་བློ་གྲོས་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་བསྟན་པའི་ནང་གི་བསྟན་བཅོས་ཅིག་རེད། བསྟན་བཅོས་དེའི་ལེགས་སྦྱར་གྱི་མ་དཔེ་ཉམས་ཚར་ནས་བཞུགས་མི་འདུག་ཡིན་པ་ཡིན་ནའི་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། དེ་ནས་སྣར་ཐང་། ཅོ་ནེ་བསྟན་འགྱུར་དཔེ་བསྡུར་མ་བྱས་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་ད་འདི་ཡན་ཆད་དེ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཨ་ནི་བསྟན་བཅོས་རྒྱུད་ཁོངས་དེར་ཡོད་པའི་བསྟན་བཅོས་ལྔ་ཡོད་པ་དེ་ཧོ་ད་ངོ་དེ་འདྲ་ཅིག་རེད་ཤག་ད་དེ་ནས་སྡེ་ཚན་གསུམ་པ་དེ་དཔལ་ལྡན་ཆོས་གྲགས་ཀྱིས་བརྩམས་པའི་བསྟན་བཅོས་ནང་ནས་སྐྱེས་རབས་སྐོར་དེ་རེད། ད་དེ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་བསྟན་བཅོས་ཀྱི་ཆོས་ཚན་དྲུག་པ་དེ་ཆགས་ཀྱི་ཡོད་རེད། ད་བསྟན་འགྱུར་དབང་དུ་བཏང་བ་ཡིན་ན་སྐྱེས་རབས་པོད་ཧ་ཞབས་ཀྱུ་ཧུ་ནང་ལ་བཞུགས་ཡོད་རེད། ད་བསྟན་བཅོས་དེའི་རྒྱ་གར་སྐད་དེ་ལ་ཡང་ཛ་ཏ་ཀ་མ་ལ་ཏི་ཀ་ཟེར་མི་འདུག་ད་བོད་སྐད་ལ་ཡང་སྐྱེས་པའི་རབས་ཀྱི་རྒྱ་ཆེར་བཤད་པ་ཟེར་ཡ་དེ་རེད། དེ་སློབ་དཔོན་དྷརྨ་ཀིརྟིའམ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པ་བྱས། ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་མཁན་གྱི་རྒྱ་གར་གྱི་མཁན་པོ་དེ་པཎྜི་ཏ་ ཨ་ནི་ཛ་ན་ད་ན་ད་ཞུ་བོད་ཀྱི་ད་ལོ་ཙཱ་བ་དབྱི་པའི་དགེ་སློང་ཤཱཀྱ་བློ་གྲོས་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་བསྟན་བཅོས་འདིའི་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན། ད་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་འདི་མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་551གི་ནང་ལོགས་ལ། ཨ་ནི་སྐྱེས་པའི་རབས་34པའི་རྒྱ་ཆེར་བཤད་པ་བྱས། འདི་གསལ་བཤད་ཁ་སང་ངོ་སྤྲོད་ཞུས་ཡོད་རེད། དེའི་ལེགས་སྦྱར་གྱི་མ་དཔེ་འདི་བྱུང་མི་འདུག་ཡིན་ནའི་བོད་སྐད་ལ་བསྒྱུར་རེད། བོད་སྐད་ལ་བསྒྱུར་བའི་བསྟན་འགྱུར་གཞིར་བཞག་བྱས་པ་ཡིན་ན། སྡེ་དགེ་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་བསྡུར་མ་བྱས་ཁག་ལྔ་ཆ་ནང་ལ་བཞུགས་ཤག་འོ་ད་འདི་ད་ལྟ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཨ་ནི་སྐྱེས་རབས་ཁོངས་ལ་ཡོད་པའི་བསྟན་བཅོས་གཅིག་གི་ཆོས་ཚན་དྲུག་པ་འདི། འོ་ད་ངོ་སྤྲོད་དེ་འདྲའི་ཅིག་རེད་ཤག་འོ་ལགས་སོ། ད་དེ་ནས་སྡེ་ཚན་བཞི་པ་འདི་ད་ལྟ་ཚད་མའི་སྐོར་རེད། གོང་ལ་ཡང་ཡིག་ཐོག་ཕུལ་བ་ནང་བཞིན། ད་ཚད་མའི་སྐོར་ལ་བསྟན་བཅོས་མང་ཤོས་རེད། སྤྱི་ཡོངས་ང་ཚོ་དཔལ་ལྡན་ཆོས་གྲགས་འདི་ཚད་མའི་རྒྱན་གྱུར་ཆགས་བསྡད་ཡོད་རེད། ཚད་མ་རིག་པའི་ཨ་ནི་རྩ་བ་དང་འགྲེལ་པ་མཛད་པ་པོ་ད་དཔལ་ལྡན་ཆོས་གྲགས་དང་སློབ་དཔོན་ཕྱོགས་ཀྱི་གླང་པོ་གཉིས་བྱས་བྱས་རིག་པའི་དབང་ཕྱུག་རྣམ་པ་གཉིས་ཀྱི་ཡ་གྱལ། ཨ་ནི་གཞུང་གི་འགྲེལ་པ་མཛད་མཁན་དཔལ་ལྡན་ཆོས་གྲགས་ཆགས་བསྡད་ཡོད་རེད། འོ་ད་དེའི་ཐོག་ནས་ཨ་ནི་ཚད་མའི་གཞུང་མང་ཤོས་ཆགས་བསྡད་ཡོད་རེད། ད་དཔེ་མཚོན་རང་བཞིན་གྱི་བསྟན་བཅོས་དེ་ཚད་མའི་བསྟན་བཅོས་མངོན་པ་ཁ་སང་ད་ཚད་མ་སྡེ་བདུན་ལ་སོགས་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཚད་མ་སྡེ་བདུན་ནས་བྱས་པ་ཅིག་གི་འདིར་མ་དེའི་སྐོར་དེ་ཚད་མའི་སྐོར་དེ་གའི་ངོ་སྤྲོད་ཞུ་གི་ཡིན། ད་ཚད་མའི་སྐོར་ནས་ཆོས་ཚན་བདུན་པ་ད་ལྟ་ཚད་མ་པོད་11སྤྱིའི་ནང་ལོགས་ལ་རྒྱ་གར་སྐད་དུ། པ་མ་ན་ཝ་ར་ཏི་ཀ་རི་ཀ་ཟེར་མ་འདུག་ད་བོད་སྐད་ལ་ཡང་ཨ་ནི་ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ། ཡང་ན་རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ། ད་རྒྱས་པའི་བསྟན་བཅོས་འདི་སྦྱར་དང་མ་སྦྱར་ཁག་གཉིས་ཡོང་གི་ཡོད་རེད། འོ་ད་འདིའི་མཛད་པ་པོ་ད་ལྟ་འགྲན་ཟླ་མེད་པའི་མཁས་པ་ཆེན་པོ་ཨ་ནི་དཔལ་ཆོས་ཀྱི་གྲགས་པས་མཛད་པ་རེད། ད་བསྟན་བཅོས་འདི་ད་ལྟ་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་བ་འདི་ལ་ཡང་ཨ་ནི་འགྱུར་སྔ་འགྱུར་བར་འགྱུར་ཕྱི་འགྱུར་བྱས་ཏེ་འགྱུར་སྔ་ཕྱི་བར་གསུམ་རིམ་པ་གསུམ་བསྒྱུར་ནས་རིམ་པ་ཆགས་བསྡད་ཡོད་རེད། ད་དེའི་ནང་ལ་སྔ་འགྱུར་ཟེར་ན་མི་འདུག་ཡང་ན་ཐོག་མར་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ཨ་ནི་སུ་བ་དྷ་ཤྲཱི་ཤཱནྟི་དང་བོད་ཀྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་ཐོག་མར་བསྒྱུར་གནང་བ་རེད། དེ་འགྱུར་དང་པོ་དེ་སྔ་འགྱུར་དེ་བྱས། དེ་ནས་བར་འགྱུར་བར་དུ་བསྒྱུར་བཅོས་གཅིག་གནང་བ་རེད། དེ་ད་ལྟ་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་དཔེ་མེད་ཀྱི་ཤར་ཕྱོགས་ན་ད་ལྟ་ཡུལ་འཁོར་ལོ་འཛིན་པ་ཟེར་ཡ་དེའི་ད་ལྟ་གྲུབ་པའི་གནས་ལས་གྲུབ་པ་དེའི་ས་ཆ་དེ་ལ་ཡང་ད་ལྟ་རྣམ་པར་རྒྱལ་བའི་ཞིང་ཞེས་ཟེར་ཡ་དེ་ལ་ཡང་ཨ་ནི་ཁ་ཆེ་པཎྜི་ཏ་ཆེན་པོ་སྐལ་ལྡན་རྒྱལ་པོ་དང་ཡང་བོད་ཀྱི་ད་ལྟ་ལོ་ཙཱ་བ་ཨ་ནི་དགེ་སློང་རྔོག་བློ་ལྡན་ཤེས་རབ་ཀྱིས་ལེགས་སྦྱར་ནས་བོད་སྐད་ཚུར་ཕྱིར་བསྒྱུར་རེད། ད་དེ་ནས་བསྒྱུར་བཅོས་གསུམ་པ་ཟེར་ནས་མི་འདུག་ཡང་ན་བསྒྱུར་བཅོས་ད་ཐ་མ་ཕྱི་མ་དེ་ད་ལྟ་དུས་ཕྱིས་ཨ་ནི་སའི་སྟེང་ལ་འགྲན་ཟླ་ཐམས་ཅད་དང་བྲལ་བའི་མཁས་པ་ཆེན་པོ་ཨ་ནི་བསོད་སྙོམས་པ་ཆེན་པོ་ཤཱཀྱ་ཤྲཱི་བྷ་དྲ་ལ་སོགས་པ་དང་དེ་ནང་བཞིན་གྱི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཀུན་དགའ་རྒྱལ་མཚན་དཔལ་བཟང་པོས་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུ་དག་གནང་གཏན་ལ་ཕབ་ཅིག་ཆགས་བསྡད་པ་རེད། དེ་འདྲ་བྱས་ནས་གང་ལྟར་ཚད་མ་རྣམ་འགྲེལ་དེའི་ལེགས་སྦྱར་ནས་བོད་སྐད་ལ་ཡང་འགྱུར་སྔ་ཕྱི་བར་གསུམ་གྱི་རིམ་པ་མ་འདྲ་གསུམ་བྱུང་བ་རེད། ད་ཚད་མ་རྣམ་འགྲེལ་གྱི་ལེགས་སྦྱར་གྱི་མ་དཔེ་ད་ལྟ་བཞུགས་ཡོད་རེད། སྟབས་ཡག་ནས་ཨ་ནི་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར་བྱས། དེ་ནས་གཉིས་པ་དེ་ལ་ཡང་པེ་ཅིན་བསྟན་འགྱུར། གསུམ་པ་དེ་ལ་སྣར་ཐང་། བཞི་པ་དེ་ལ་ཅོ་ནེ། ལྔ་པ་དེ་ལ་ཡང་དུས་ཕྱིས་སུ་དེབ་གཟུགས་ལ་བཏོན་པའི་བསྟན་འགྱུར་དཔེ་བསྡུར་མ་བྱས་ཤིང་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་དེ་བཞུགས་ཡོད་རེད། ད་དེ་ནས་ཆོས་ཚན་བརྒྱད་པ་ད་ལྟ་ཚད་མ་པོད་11སྤྱིའི་ནང་ལོགས་ལ་རྒྱ་གར་སྐད་དུ་པ་མ་ན་བི་ཏི་ཙ་ཡ། བོད་སྐད་ལ་ཡང་ཨ་ནི་འབྲིང་གི་བསྟན་བཅོས་འདི་ཆགས་བསྡད་ཡོད་རེད། ཚད་མ་རྣམ་པར་ངེས་པ། ཚད་མ་རྣམ་ངེས་མཚན་བསྡུས་པ། འོ་ད་འདི་མཛད་པ་པོ་དེ་རྒྱ་གར་ལྷོ་ཕྱོགས་ཀྱི་རྒྱུད་ལ་ཡང་བྱུང་བ། ཡང་ན་ལྷོ་ཕྱོགས་ཀྱི་རྒྱུད་ལ་ཡང་སྐུ་འཁྲུངས་པ། ཨ་ནི་གཞུང་ལུགས་ཐམས་ཅད་ཆེས་ཤིན་ཏུ་འཁྲུལ་པར་འཇུག་པ། སྙན་པའི་གྲགས་པས་སའི་སྟེང་མ་ལུས་པར་ཁྱབ་པ། ཨ་ནི་འགྲན་པའི་ཟླ་མེད་པའི་མཁས་པ་ཆེན་པོ་ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པས་མཛད་པ་བསྟན་བཅོས་ཅིག་རེད། ད་འདི་རྒྱ་གར་གྱི་ད་ལྟ་ཁ་ཆེ་པཎྜི་ཏ་གཞན་ལ་ཕན་པ་བཟང་པོ། ཁ་ཆེ་གཞན་ཕན་བཟང་པོ་ལ་སོགས་པ། ད་སོག་པོ་བཅུག་བྱས་སོག་པོའི་ནང་ལ་སུ་སུ་ཡོད་མེད་ཞུ་ཐུབ་ཀྱི་ཡོད་མ་རེད། དེ་ནས་ད་བོད་ཀྱི་ལོ་ཙཱ་བ་དེ་རྔོག་བློ་ལྡན་ཤེས་རབ་ཀྱིས་ད་ལྟ་ཚུར་བསྒྱུར་རེད། བསྒྱུར་ས་དེ་ཁ་ཆེ་གྲོང་ཁྱེར་དཔེ་མེད་ལ་བསྒྱུར་གནང་བ་རེད། ལེགས་སྦྱར་སྐད་ནས་བོད་སྐད་ལ། ཨ་ནི་དེའི་ལེགས་སྦྱར་གྱི་མ་དཔེ་བཞུགས་ཡོད་རེད། དེ་ཙམ་མ་ཟད་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ཨ་ནི་སྡེ་དགེ་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་བསྡུར་མ་བྱས་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་དེ་ནས་ཆོས་ཚན་དགུ་པ་དེ་ཚད་མ་པོད་11སྤྱིའི་ནང་ལོགས་རྒྱ་གར་སྐད་དུ་ནྱ་ཡ་བིན་དུ་ན་ན་མ་པ་ཀ་ར་ན། བོད་སྐད་ལ་ཡང་ཨ་ནི་ད་རྒྱས་འབྲིང་བསྡུས་གསུམ་ནང་ནས་བསྡུས་པའི་བསྟན་བཅོས་ཚད་མ་རིགས་པའི་ཐིགས་པ་ཞེས་བྱ་བའི་རབ་ཏུ་བྱེད་པ་ཟེར་དེ་རིགས་ཐིགས་རེད། མདོར་བསྡུས་པ་ཡིན་ན། འོ་ཚད་མ་རིགས་ཐིགས་དེ་སློབ་དཔོན་ཆོས་གྲགས་ཀྱིས་མཛད་པ་བྱས། ད་ཚད་མ་རིགས་ཐིགས་ཀྱི་གཞུང་ཚད་དེ་ལ་ཡང་བམ་པོ་གཅིག་ཡོད་རེད། དེ་ཡི་བསྒྱུར་མཁན་དེ་པཎྜི་ཏ་དེ་གོང་ལ་ཞུས་པ་ནང་བཞིན་གཞན་ལ་ཕན་པ་བཟང་པོ་ལ་སོགས་པ་དང་། ཨ་ནི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་རྔོག་བློ་ལྡན་ཤེས་རབ་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་བསྟན་པའི་ནང་གི་བསྟན་བཅོས་གཅིག་རེད། དེའི་ལེགས་སྦྱར་གྱི་མ་དཔེ་ ད་ལྟ་བཞུགས་ཡོད་རེད། ད་བོད་སྐད་རིགས་སྒྱུར་རེ་ནང་ལོགས་ནས་སྡེ་དགེ་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་ཚོགས་མ་བྱས་བསྟན་འགྱུར་པར་མ་ཁང་སྔགས་འཆང་ནང་ལ་བཞུགས་ཤག་དེ་ནས་ཆོས་ཚན་10པ་འདི་ད་ལྟ་ཚད་མ་པོད་ལྕམ་ཕྱི་ནང་ལ་རྒྱ་གར་སྐད་དུ་ཧེ་ཏུ་བིནྡུ་ནཱ་མ་པ་ཀ་ར་ཎ། བོད་སྐད་ལ་ཡང་ཨ་ནི་གཏན་ཚིགས་ཐིགས་པ་ཟེར། ད་འདི་ནི་མ་འཁྲུལ་པ་ཡན་ལག་བདུན་པའི་གཏན་ཚིགས་བཞི་རེད། དེའི་ནང་གི་དང་པོ་གཏན་ཚིགས་ཐིགས་པ་ཟེར་གྱི་རྩ་བ་དེ་རེད། གཏན་ཚིགས་ཐིགས་པ་རབ་ཏུ་བྱེད་པ། དེ་སློབ་དཔོན་ཆོས་ཀྱི་གྲགས་པས་མཛད་པ་བྱས། དེའི་གཞུང་ཚད་ལ་ཤོ་ལོ་ཀ་200ཡོད་པ་བྱས། དེའི་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་མཁན་གྱི་རྒྱ་གར་གྱི་མཁན་པོ་དེ་པཎ་རྒྱ་འོག་མ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་དཔལ་བརྩེགས་རང་བཞིན་ཏེ། ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་བསྟན་པའི་ནང་གི་བསྟན་བཅོས་གཅིག་རེད། འོ་བསྟན་བཅོས་དེའི་ལེགས་སྦྱར་གྱི་མ་དཔེ་ད་ལྟ་བཞུགས་ཡོད་རེད། བོད་སྐད་རིགས་སྒྱུར་རེ་ནང་ལོགས་ནས་སྡེ་དགེ་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་ཚོགས་མ་ཁང་སྔགས་འཆང་ནང་ལ་བཞུགས་ཤག་དེ་ནས་ཆོས་ཚན་11པ། ཚད་མ་པོད་ལྕམ་ཕྱི་ནང་ལ་རྒྱ་གར་སྐད་དུ་སམ་བནྡྷ་པ་རི་ཁྱ་པ་ཀ་ར་ཎ་ལེགས། བོད་སྐད་ལ་ཡང་ཨ་ནི་འབྲེལ་པ་བརྟག་པའི་རབ་ཏུ་བྱེད་པ་ཟེར་དེ་རེད། འབྲེལ་པ་བརྟག་པའི་རྩ་བ་དེ་རེད། དེ་ལ་ཡང་རྩ་བ་དང་རང་འགྲེལ་གཉིས་ཀ་ཡོད་རེད། སློབ་དཔོན་ཆོས་གྲགས་ཀྱིས། ད་འདི་རྩ་བ་དེ་བྱས། དེ་ད་ལྟ་སློབ་དཔོན་མཁས་པ་ཆེན་པོ་ཆོས་ཀྱི་གྲགས་པས་མཛད་པ། ད་འདི་ལ་ཡང་འགྱུར་སྔ་ཕྱི་གཉིས་བྱུང་བ་རེད། སྔ་འགྱུར་དང་ཕྱི་འགྱུར་གཉིས། ད་སྔ་མ་བསྒྱུར་མཁན་ཐོག་མར་བསྒྱུར་མཁན་དེ་རྒྱ་གར་མཁན་པོ་ཛྙཱ་ན་གརྦྷ་དང་བོད་ཀྱི་ལོ་ཙཱ་བ་བན་དེ་ནམ་མཁས་བསྒྱུར་རེད། ད་འགྱུར་ཕྱི་མ་ཕྱི་འགྱུར་དེ་ད་ལྟ་སླད་ཀྱི་པཎྜི་ཏ་ཨ་ནི་རབ་འབྱོར་ཞི་བ་དང་བོད་ཀྱི་ལོ་ཙཱ་བ་ཏིང་ངེ་འཛིན་བཟང་པོས། ཨ་ནི་དེའི་སྔོན་ལ་ད་ལྟ་མཁན་པོ་ཛྙཱ་ན་གརྦྷ་དང་བན་དེ་ནམ་མཁས་བསྒྱུར་དེ་ལ་ཡང་ཨ་ནི་བསྒྱུར་བཅོས་ཅིག་གནང་ནས་ཚུར་གཏན་ལ་ཕབ་པ་ཅིག་ཆགས་བསྡད་ཡོད་རེད། དེའི་ལེགས་སྦྱར་གྱི་མ་དཔེ་ད་ལྟ་བཞུགས་ཡོད་རེད། བོད་སྐད་རིགས་སྒྱུར་རེ་ནང་ལོགས་ནས་ཨ་ནི་སྡེ་དགེ་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་ཚོགས་མ་ཁང་སྔགས་འཆང་ནང་ལ་བཞུགས་ཤག་དེ་ནས་ཆོས་ཚན་12པ་དེའི་ཚད་མ་པོད་ལྕམ་ཕྱི་ནང་ལོགས་ལ་རྒྱ་གར་སྐད་དུ་སམ་བནྡྷ་ཨ་ནི་པ་རི་ཁྱ་བི་ཏི། བོད་སྐད་ལ་ཨ་ནི་འབྲེལ་པ་བརྟག་པའི་འགྲེལ་པ། དེའི་རྩ་འགྲེལ་གཉིས་ཀ་སློབ་དཔོན་ཆོས་གྲགས་མཛད་པ་བྱས། ད་འདི་མཛད་པ་པོའི་མཚན་དེ་ལ་ཡང་མཇུག་བྱང་བཤད་བྱས་པ་ཡིན་ན་ཨ་ནི་སྨྲ་བའི་སེང་གེ་སློབ་དཔོན་ཆོས་ཀྱི་གྲགས་པས་མཛད་པ་བྱས་བྱས་གསུངས་ཤག་འདིའི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་མཁན་དེ་རྒྱ་གར་གྱི་པཎྜི་ཏ་ཨ་ནི་བི་ཤུ་དྷ་སིང་ཧ་དང་ཨ་ནི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་དཔལ་བརྩེགས་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་རེད། བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་ཡོད་རེད། དེ་ནས་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ། དེ་ནས་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་ཚོགས་མ་ཁང་སྔགས་འཆང་ནང་ལོགས་ལ་བཞུགས་ཤག་དེ་ནས་ཆོས་ཚན་13པ་དེ་ཚད་མ་པོད་ལྕམ་ཕྱི་ནང་ལོགས་ལ་རྒྱ་གར་སྐད་དུ་པ་མ་ན་ཨ་ནི་བ་ར་ར་ཏི་མི་འདྲ་བ་ར་ཏི་ཀ་བི་ཏི། བོད་སྐད་ལ་ཡང་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ཟེར་གི། ད་རྣམ་འགྲེལ་ལེའུ་དང་པོའི་རང་འགྲེལ་དེ་རེད། དེ་ནས་ལེའུ་ཕྱི་མ་དེ་ཚོ་སློབ་དཔོན་ལྷག་མ་བློས་ལྗགས་རྩོམ་མཛད་པ་ཁ་སང་བྱུང་རབས་བོད་ཀྱི་ངོ་སྤྲོད་ཞུས་པ་དེ་རེད། དེ་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ཡང་ན་ཚད་མ་རྣམ་འགྲེལ་གྱི་ལེའུ་དང་པོའི་རང་འགྲེལ་ཨ་ནི་སྟོང་ཕྲག་ཕྱེད་དང་བཞི་པ་ཟེར་དེ་རེད། གཞུང་ཚད་ནས་བྱས་པ་གཅིག་གི་མཚན་བྱ་བ་དེ། ད་དེ་མཛད་པ་པོ་ད་ལྟ་རིགས་པ་ཆེན་པོ་སའི་སྟེང་མ་ལུས་པ་ན་ཨ་ནི་སྨྲ་བའི་གླང་པོ་ཆེའི་སྤྱི་བོས་གནོན་པར་མཛད་པའི་སེང་གེའི་མཆོག་མ་ལུས་པར་སྙན་པར་གྲགས་པ་ཅན་དཔལ་ཆོས་ཀྱི་གྲགས་པས་སྦྱར་བ་ཡིན་ཞེས་གསུངས་ཤག་འདི་ད་ལྟ་ཚད་མ་རྣམ་འགྲེལ་གྱི་ལེའུ་དང་པོའི་སྒང་ནས་འགྲེལ་པ་རེད། བསྟན་བཅོས་འདིའི་ཨ་ནི་འགྱུར་བྱང་དམིགས་བསལ་གསལ་མི་འདུག་ཨ་ནི་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་འདི་ད་ལྟ་བཞུགས་ཤག་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ། དེ་ནས་གཉིས་པ་དེ་ལ་པེ་ཅིན། གསུམ་པ་དེ་ལ་སྣར་ཐང་། ཨ་ནི་བཞི་པ་དེ་ལ་ཅོ་ནེ། ལྔ་པ་དེ་ལ་བསྟན་འགྱུར་དཔེ་ཚོགས་མ་བྱས། འོ་བསྟན་འགྱུར་པར་མ་ཁང་སྔགས་འཆང་ནང་ལོགས་ལ་བཞུགས་ཡོད་རེད། དེ་ནས་ཆོས་ཚན་14པ་འདི་ལ་ཚད་མ་པོད་ཆ་རམ་ཕྱེ། དེའི་ནང་ལོགས་ལ་ད་རྒྱ་གར་སྐད་དུ་བ་ཏ་ན་ཡ་ན་མ་པ་ཀ་ར་ཎ། བོད་སྐད་ལ་ཨ་ནི་རྩོད་པའི་རིགས་པ་ཟེར་གྱི་རྩ་བ་དེ་རེད། རྩོད་པ་རིགས་པ་ཞེས་བྱ་བ་རབ་ཏུ་བྱེད་པ་རྩ་བ་དེ་རེད། དེ་སློབ་དཔོན་ཆེན་མོ་དྷརྨ་ཀིརྟིའི་ཞལ་སྔ་ནས་ཀྱིས་མཛད་པ་བྱས། ད་དེ་ལ་འགྱུར་སྔ་མ་དང་འགྱུར་ཕྱི་མ་བྱས་ནས་འགྱུར་སྔ་ཕྱི་གཉིས་བྱུང་བ་རེད། ད་དཔལ་ལྡན་ཆོས་གྲགས་ཀྱི་གསུང་ངོ་ནང་ལོགས་ལ་འགྱུར་སྔ་ཕྱི་བར་གསུམ་དང་འགྱུར་སྔ་ཕྱི་གཉིས་ཡོད་པ་དེ་འདྲས་མང་པོ་ཡོང་གི་འདུག་བ། འོ་དེའི་ནང་ལ་ནས་ད་རྩོད་པའི་རིགས་པ་དེའི་འགྱུར་སྔ་མ་དེའི་ད་ལྟ་དཔལ་ལྷ་བཙུན་མ་ཞི་བ་འོད་ཀྱི་ཞལ་སྔ་ནས་དང་ཨ་ནི་རྒྱ་གར་གྱི་མཁན་པོ་ཆེན་པོ་ཛྙཱ་ན་ཤྲཱི་པ་དའི་ཞལ་སྔ་ནས། དེ་ནང་བཞིན་གྱི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་བསྟན་པའི་ནང་རེད། དེ་ནས་ད་འགྱུར་ཕྱི་མ་དེ་ཡང་ན་ཕྱི་འགྱུར་དེའི་སླད་ཀྱི་ཨ་ནི་པཎྜི་ཏ་ཆེན་པོ་དི་པཾ་ཀ་ར་ཡང་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ལོ་ཙཱ་བ་ད་ལྟ་དགེ་སློང་དྷརྨ་གྲགས་ཀྱིས་ཚུར་ཞུ་དག་གནང་ནས་གཏན་ལ་ཕབ་པ་ཅིག་རེད། དེ་ནས་ད་བསྟན་བཅོས་འདིའི་སྐོར་ལ་ད་ལྟ་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་བུ་སྟོན་ཆོས་འབྱུང་ནང་ལོགས་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན། ད་བུ་སྟོན་ཆོས་འབྱུང་གི་ཁུངས་འདི་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་888ལོ་ལ་པར་ཞུས་པའི་ཨ་ནི་དེབ་གཟུགས་ཀྱི་ཤོག་གྲངས་250འི་ནང་ལོགས་ལ་ཨ་ནི་དགེ་བའི་བློ་གྲོས་དང་གཤོང་གིས་བསྒྱུར་བ་ཡིན་བྱས་བྱས། ཤོང་སྟོན་ལོ་ཙཱ་བའི་འགྱུར་དེ་རང་ལ་བསྒྱུར་ཡོད་པ་འདི་མཚན་འདི་ཞལ་གསལ་བ་ཐེབས་པ་ཅིག་མཛད་ཤག་དེ་ནས་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་འདི་ད་ལྟ་བཞུགས་ཤག་མ་ཉམས་པ། ད་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར། དེ་ནས་གཉིས་པ་ལ་པེ་ཅིན། གསུམ་པ་དེ་ལ་སྣར་ཐང་། བཞི་པ་དེ་ལ་ཅོ་ནེ། ལྔ་པ་དེ་ལ་ཨ་ནི་དུས་ཕྱིས་ཕྱོགས་སྒྲིག་བྱས་པའི་དེབ་གཟུགས་ལ་ཐོན་པའི་བསྟན་འགྱུར་སྤུས་དག་མ་བྱས་ཁག་ལྔ་ཆ་ནང་ལ་བཞུགས་ཤག་ད་དེ་ནས་ཆོས་ཚན་15པ་དེ་རེད། ད་ཆོས་ཚན་ནང་ཕལ་ཆེར་མཐའ་མ་དེ་རེད། དེ་ཡི་ཚད་མ་པོད་ཆེ་རམ་ཕྱིའི་ནང་ལོགས་ལ་ཨ་ནི་རྒྱ་གར་སྐད་དུ་སནྡ་ན་ནཱ་ཡ་ཏ་ར་སིདྡྷི་ན་མ་པ་ཀ་ར་ན། བོད་སྐད་ལ་ཡང་ཨ་ནི་རྒྱུད་གཞན་སྒྲུབ་པ་ཞེས་བྱ་བའི་རབ་ཏུ་བྱེད་པ་ཟེར་དེ་རེད། ད་རྒྱུད་གཞན་སྒྲུབ་པའི་རྩ་བ་དེ་རེད། དེ་ཡི་སློབ་དཔོན་དྷརྨ་ཀིརྟི་ཡང་ན་ཆོས་ཀྱི་གྲགས་པས་མཛད་པ་བྱས། རྒྱ་གར་གྱི་མཁན་པོ་ད་ལྟ་བི་ཤུ་དྷ་སིང་ཧ་དང་ཞུ་བྱེད་ཀྱི་ལོ་ཙཱ་བ་དགེ་སློང་དཔལ་བརྩེགས་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་འབེབས་གནང་མཁན་བསྟན་བཅོས་ཤིག་རེད། བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་ཤག་དེ་ནང་བཞིན་གྱི་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ཨ་ནི་སྡེ་དགེ། པེ་ཅིན། སྣར་ཐང་། ཅོ་ནེ། བསྟན་འགྱུར་སྤུས་དག་མ་བྱས་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་ད་ག་ད་འདི་ཡན་ཆད་དེ་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་བསྟན་བཅོས་ཁག་15ཡོད་པ་དེ་ཚོ་ཨ་ནི་བསྟན་བཅོས་ཀྱི་མཚན་ག་རེ་ཡིན་མིན། དེ་ནས་རྒྱ་གར་སྐད་ལ་ག་རེ་ཟེར་གྱི་ཡོད་མེད། བོད་སྐད་ལ་ག་རེ་ཟེར་གྱི་ཡོད་མེད། བསྟན་བཅོས་ཀྱི་མཛད་པ་པོའི་མཚན་ག་རེ་བཀོད་ཡོད་མེད། ཨ་ནི་བསྟན་བཅོས་དེ་ལ་ཨ་ནི་འགྱུར་ཕྱག་གསལ་ཡོད་དམ་མེད། འོ་དེ་ནང་བཞིན་གྱི་བསྟན་བཅོས་འདིའི་ཨ་ནི་བསྒྱུར་མཁན་གྱི་རྒྱ་གར་གྱི་མཁན་པོ་དང་པཎ་ཆེན་སུ་སུ་ཡིན་མིན། བོད་ཀྱི་ལོ་ཙཱ་བ་སུ་སུ་ཡིན་མིན། འོ་དེ་ནང་བཞིན་གྱི་བསྟན་འགྱུར་གྱི་པར་མ་ཁག་ག་པར་ག་པར་འཁོད་ཡོད་མེད། བསྟན་བཅོས་དེའི་ལེགས་སྦྱར་གྱི་མ་དཔེ་བཞུགས་ཡོད་དམ་མེད་ལ་སོགས་པ་ད་དེའི་ཞིབ་ཕྲའི་ངོ་སྤྲོད་ཀྱི་ད་དེ་འདྲའི་ཅིག་རེད་ཤག་ད་དེ་ཡན་ཆད་དེ་ག་ད་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་བསྟན་བཅོས་ཁག་15ཡོད་པ། ད་ལྟ་བསྟན་འགྱུར་ནང་ལ་འཁོད་པ་གཞི་བཞག་གི་ད་15ཡོད་པ། དེ་ཡན་ཆད་དེ་ཞུས་ཟིན་པ་ཡིན། ད་དེ་ནས་དེའི་འཕྲོས་ལ་ཡང་ད་ལྟ་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་བསྟན་བཅོས་དེ་ཚོའི་མཚན་བྱང་ག་རེ་ག་རེ་ཡིན་མིན་ད་མདོར་བསྡུས་ཚུར་ཕྱོགས་བསྡོམས་བརྒྱབ་ནས་ཞུ་ཡ་ཅིག་དེ་ནས་བསྟན་བཅོས་ཁག་དེ་ཚོའི་མཛད་པ་པོའི་མཚན་ལ་ཡང་ག་རེ་ག་རེ་ཚིག་འཁོད་ཡོད་མེད། དེ་ནས་བསྟན་འགྱུར་གྱི་སྡེ་ཚན་ག་པར་ག་པར་འཁོད་ཡོད་མེད། དེ་ནས་ལེགས་སྦྱར་གྱི་སྐད་གཙོ་བོར་བྱས་པ་དེ་ཚོའི་བསྒྱུར་ཞུས་གཏན་འབེབས་གནང་མཁན་གྱི་ལོ་ཙཱ་བ་པཎྜི་ཏ་ཨ་ནི་སུ་སུ་ཡོད་མེད། དེ་ནང་བཞིན་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ད་གསུང་དེ་ཚོ་ལ་དམིགས་བསལ་གྱི་དོགས་གཅོད་ཞུ་དགོས་ཡག་གི་ག་རེ་ག་རེ་ཡོད་མེད། ཨ་ནི་ལེགས་སྦྱར་སྐད་ནས་ཨ་ནི་ད་དུང་བསྒྱུར་རྒྱུ་ཡོད་པའི་སློབ་དཔོན་ཆོས་གྲགས་ཀྱི་བསྟན་བཅོས་ག་རེ་ཡིན་མིན། ཡང་ན་རྒྱ་ནག་གི་སྐད་ནས་སློབ་དཔོན་ཆོས་གྲགས་ཀྱི་བསྟན་འགྱུར་ག་ཟེར་རེད། ད་བསྟན་བཅོས་ཚུར་བོད་སྐད་ལ་མ་བསྒྱུར་རེད། ལྷག་མ་བསྒྱུར་རྒྱུ་ཡོད་པ་ག་རེ་ག་རེ་ཡོད་མེད། དེ་ནས་དཔལ་ལྡན་ཆོས་གྲགས་ཀྱིས་ལྗགས་རྩོམ་གནང་ཡིན་པ་ཡིན་ནའི་ཨ་ནི་བསྟན་བཅོས་དེའི་མཚན་རྙེད་པ་བྱས་ན་བསྟན་བཅོས་ཀྱི་གཞུང་དངོས་གཞི་མ་རྙེད་པའི་ཨ་ནི་གསུང་ག་རེ་ག་རེ་ཡོད་མེད། འོ་ད་དེ་ཚོའི་སྐོར་ངོ་སྤྲོད་ཞུ་ཡ་ལ་སོགས་པ་དེ་ཚོ་ཡང་སང་ཉིན་དགོང་དག་ངོ་སྤྲོད་ཞུ་གི་ཡིན། སང་ཉིན་ངོ་སྤྲོད་ཞུ་བ་ནི་ཚར་འགྲོ་གི་རེད། འོ་ལགས་སོ། ཨ་ནི་དང་པོ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།